ཨ་མི་རི་ཀའི་ནང་ལ་བུད་མེད་ཀྱི་མངལ་གནས་ཕྲུག་འདོན་གྱི་གཞི་རྩའི་ཐོབ་ཐང་གཏན་འབེབས་ཟིན་པའི་ཁྲིམས་གཞི་འདིས་རིང་མིན་ཕྱིར་བསྡུ་བྱེད་སྲིད་པའི་ཉེན་ཁ་ཆགས་ཡོད་པ་རེད། གནས་ཚུལ་འདིའི་བྱུང་རྐྱེན་དེ་ནི་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཆེས་མཐོའི་ཁྲིམས་ཁང་གིས་མཐའ་མའི་ཐག་གཅོད་གནང་རྒྱུར་བསྡད་ཡོད་པའི་ཁྲིམས་འཆར་ཟིན་བྲིས་ཀྱི་ཡིག་ཆ་ཞིག་ཕྱིར་འགྱངས་བྱུང་བ་དེ་ནས་འགོ་ཚུགས་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ནང་ལ་རྙིང་ལུགས་ཕྱོགས་ཞེན་ཅན་གྱི་ཁྲིམས་དཔོན་གྲངས་མང་དེ་དག་གིས་རྒྱབ་སྐྱོར་བྱེད་བཞིན་པའི་ཟིན་བྲིས་ཡིག་ཆ་དེ་ཡིས་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་བུད་མེད་ཀྱི་མངལ་གནས་ཕྲུག་འདོན་གྱི་ཐོབ་ཐང་ཁྲིམས་གཞི་འདིས་མངའ་སྡེ་སོ་སོར་ཐོབ་ཐང་ཡོད་པ་གཏན་འབེབས་གནང་པའི་ཁྲིམས་གཞི་འདི་ཕྱིར་བསྡུ་བྱེད་སྲིད་པ་རེད། འོན་ཀྱང་མངལ་གནས་ཕྲུག་འདོན་གྱི་ཐོབ་ཐང་ལ་ངོ་རྒོལ་བ་ཚོས་ཐོབ་ཐང་དེ་བཀག་སྡོམ་བྱ་རྒྱུ་འདི་ནི་འོས་འཕེན་མང་ཚོགས་ཀྱི་འདོད་མོས་ཤིག་མཚོན་གྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། Each state has differing views. བུད་མེད་ཀྱི་མངལ་གནས་ཕྲུག་འདོན་གྱི་ཐོབ་ཐང་འདིའི་ཐད་ལ་མངའ་སྡེ་སོ་སོའི་བསམ་ཚུལ་མི་འདྲ་བ་ཡོད་རེད། དཔེར་ན་ཨར་ཀན་སཱ་མངའ་སྡེ་འདིའི་ནང་ལ་ང་ཚོས་མངལ་གནས་བྱིས་པའི་ཚེ་སྲོག་སྐྱོབ་རྒྱུར་སྲིད་ཇུས་ཤིག་འཛིན་གྱི་ཡོད། དེར་བརྟེན་གལ་སྲིད་མངལ་གནས་ཕྲུག་འདོན་གྱི་ཐོབ་ཐང་དེ་ཕྱིར་བསྡུ་བྱས་པ་ཡིན་ན་ང་ཚོར་མངལ་གནས་བྱིས་པའི་ཚེ་སྲོག་སྲུང་སྐྱོབ་བྱེད་རྒྱུའི་ཁྲིམས་ལུགས་ཤིག་ཐོབ་ཀྱི་རེད། དེ་ཡང་1973གྱི་ལོ་ལ་ཐག་གཅོད་གཏན་འབེབས་ཟིན་པའི་བུད་མེད་ཀྱི་མངལ་གནས་ཕྲུག་འདོན་གྱི་ཐོབ་ཐང་ཁྲིམས་གཞི་འདིའི་ཐོག་ལ། འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་དུས་རིང་འདི་ལ་ཨ་མི་རི་ཀའི་ནང་སྲིད་དོན་གྱི་ལྟ་བའི་འཐབ་རྩོད་ཞིག་ཏུ་རྒྱུན་མཐུད་གནས་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བསྐོ་གཞག་གི་འོས་མི་ཁག་གིས་གྲོས་ཚོགས་སུ་གསན་ཞིབ་རིམ་པའི་སྐབས་སུ་གནད་དོན་འདིའི་ཐོག་ལ་གྲོས་གླེང་ཤུགས་ཆེ་བྱུང་ཡོད་པ་དང་། སོ་སོའི་ལངས་ཕྱོགས་དེ་དག་གསལ་བཤད་གནང་ཡོད་པ་རེད། Have no agenda to try to overrule ངས་ཁྲིམས་གཞི་འདི་འཕྲོ་བརླག་གཏོང་རྒྱུའི་འཆར་གཞི་མེད། ངས་ཁྲིམས་ལུགས་སྒྲིག་གཞི་ལྟར་རྩོད་གཞི་ཁག་ཐག་གཅོད་བྱ་རྒྱུ་ཡིན། མངལ་གནས་ཕྲུག་འདོན་གྱི་ཐོབ་ཐང་འདིའི་ཐད་ལ་གལ་འགངས་ཆེ་ཤོས་འདི་ནི། འདས་པའི་ལོ་ངོ་45འི་དུས་རིང་འདི་ལ་ཐག་གཅོད་འདི་ཡང་ཡང་བསྐྱར་ནན་གཏན་འབེབས་གནང་ཡོད་པ་རེད། 1973གྱི་ལོ་ལ་རོ་དང་ཝེད་ཀྱི་བར་ལ་གྱོད་གཞི་ཞེས་པའི་གནད་དོན་འདིའི་ཐོག་ལ་ཐག་གཅོད་གཏན་འབེབས་ཟིན་པའི་ཆེས་མཐོའི་ཁྲིམས་ཁང་གི་སྲོལ་གཏོད་ཐག་གཅོད་ཞིག་རེད། ཁྲིམས་ཁང་ཁག་གིས་སྔ་རོལ་གྱི་ཁྲིམས་ལུགས་ཐག་གཅོད་འདི་དག་གི་རྣམ་དཔྱོད་དང་ཞིབ་དཔྱོད་དེ་དག་ལ་བརྩི་བཀུར་ཞུ་དགོས་ཀྱི་རེད། ཉེ་ཆར་ཟུང་འབྲེལ་ཁྲིམས་དཔོན་སེམ་མུ་ཨེལ་ཨ་ལི་ཐོ་ཡིས་བྲིས་འགོད་གནང་པའི་ཟིན་བྲིས་ཡིག་ཆ་དེ་ཕྱི་གྱར་བྱུང་མ་ཐག་ཆེས་མཐོའི་ཁྲིམས་ཁང་གི་མཐའ་འཁོར་དུ་བདེ་འཇགས་སྲུང་བྱའི་ར་བ་བསྐོར་ཡོད་པ་དང་། མངལ་གནས་ཕྲུག་འདོན་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་ཚོས་གལ་སྲིད་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་གཞི་དེ་ཕྱིར་བསྡུ་གནང་པ་ཡིན་ན། རྒྱལ་ཁབ་འདི་ཡིས་གོམ་པ་ཆེན་པོ་ཞིག་ཕྱིར་བཤིག་རྒྱག་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཨེ་མི་ཁོ་ལོ་པོ་ཇར་གྱིས་གསུངས་དོན། ད་ཆ་བུད་མེད་ཀྱི་མི་རབས་གསར་པ་ཞིག་གིས་ཁོང་ཚོའི་ཨ་མ་དང་རྨོ་མོའི་དུས་སྐབས་ཀྱི་ཐོབ་ཐང་ཞིག་མེད་པ་ཆགས་རྒྱུའི་འཇིགས་སྣང་བྱེད་ཀྱི་རེད། ཁོང་ཚོས་འཛམ་གླིང་གང་འདྲ་ཞིག་གི་ནང་ལ་འཚོ་གནས་བྱེད་ཀྱི་ཡོད་དམ་སྙམ་པའི་ཡ་མཚན་སྐྱེ་གཞི་ཞིག་རེད། ཨ་མི་རི་ཀའི་ནང་ལ་མངལ་གནས་ཕྲུག་འདོན་མང་ཆེ་བ་དེ་སྨན་བཅོས་ཀྱི་ཐོག་ནས་ཡིན་པ་ལས་གཤག་བཅོས་ཀྱིས་བྱེད་ཀྱི་མེད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པས་འགོ་ཁྲིད་པའི་མངའ་སྡེ་མང་ཆེ་བས་སྨན་བཅོས་ཀྱི་མངལ་གནས་ཕྲུག་འདོན་བྱ་རྒྱུའི་མཐུན་རྐྱེན་འདི་དག་བཀག་སྡོམ་བྱེད་རྒྱུར་འབད་བརྩོན་བྱེད་བཞིན་པ་མ་ཟད། མངའ་སྡེ་འགའ་ཞིག་གིས་བཙན་གཡེམ་དང་ནང་འདྲེན་ལོག་གཡེམ་བརྒྱུད་ནས་མངལ་ཆགས་ཕྲུག་འདོན་ཀྱང་བཀག་སྡོམ་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་ཟིན་བྲིས་ཡིག་ཆ་དེ་ཕྱི་གྱར་བྱུང་བའི་ཉིན་ཤས་ཀྱི་རྗེས་སུ་ལུའུ་ཛི་ཡ་ན་མངའ་སྡེ་ཡིས་མངལ་གནས་ཕྲུག་འདོན་འདི་ནི་མ་དང་འཕྲོད་བསྟེན་ལས་ཁང་གཉིས་ཀའི་ཐོག་ལ་མི་གསོད་ཀྱི་ཁྲིམས་འགལ་ནག་ཉེས་ཤིག་ལ་ངོས་འཛིན་བྱེད་རྒྱུར་ཁྲིམས་གཞི་གཏན་འབེབས་བྱེད་རྒྱུའི་ལས་དོན་ཡང་འགོ་འཛུགས་བྱས་ཡོད་པ་རེད། དེ་བཞིན་མངའ་སྡེ་གཞན་མང་པོ་ཞིག་ཀྱང་དེ་མཚུངས་ཀྱི་ཁྲིམས་མཐུན་ལམ་སྟོན་ཞིག་ལ་ངོས་འཛིན་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་གནད་དོན་འདིའི་ཐོག་ལ་མཐའ་མའི་ཐག་གཅོད་དེ་སྤྱི་ཟླ་དྲུག་པའི་འགོ་སྟོད་དུ་གནང་སྲིད་པ་རེད།